འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་བྷི་རེག་ཕ་སི་ཊི་དེ་ཡང་བྷི་རེག་ཕ་སི་ཊི་དེ་ངས་སྒོ་ང་བླུགས་མེད། ཨ་ལུ་དང་ད་འོ་ལྷ་ལུ་ཨ་ལུ་བྱ་ལ་བྷི་རེ་ཌི་རེད། ནང་ཆ་པི་ཆ་སོ་ཏོ་ཟ་ང་ལེ་ཊི་བྱས་འདུག་ད། ལེ་ཊི་ཆ་ད་ར་མི་ལེ་ཡུར། བྷི་རེ་ཌི་སོ་ཏོ་ཡིན་ཀྱང་། Hi guys, ང་ད་ཤི་ལེ་ད་ད་ཆུ་ད་སྐར་མ་7་རེད་ཤག་ཨ་ནི་ཁ་ལག་ད་ཇག་པེ་ཅིག་ཟ་ར། ཁ་ལག་མང་པོ་ཟ། ད་འགྲོ་ཞིག་ཟ་བསྡད་ཤག་ཚོད་མི་འདུག་ཚོད་མི་འདུག་ཧ་མཁྲེགས་པོ་འདུག་ཨོ་ད་ལས་ཡ། ཆུ་ད་སྐར་མ་28་རེད་ཤག་ད་ཆུ་ད་ཕྱེད་ཀ་མ་ཟིན་ཤོར་རེད་ཤག Oh my god. རྒྱགས་པ་ཡོད་ཆ་ཡོད་ཟེར། ང་ད་ཀི་ལོ་འཕར་ཡོད་ཟེར། གང་ཞིག་འགྲོ་ར། དངུལ་ནག་འདི་དེ་ཨ་མ་གཟུགས་པོ་ཤ་ཚན་འགྲོ་ཞིག་ཡོད། མེ་བི་ཆ་བི་ཆ་ཏུང་ཁ་ལག་ཧེ་བི་ཟ་ར་གང་ཞིག་མི་ལེ་དེ་ལེ་ལེ། Oh my god. ཨ་ལེ་ལེ་མི་འདུག་མི་གཉིས་ར་གཉིས་འདུག་ད་ཐེངས་རང་རྐྱ་རེད་ཤོར་སྐ་ན་ཊག་ལས་བྱ། ད་འཛིན་གྲྭ་ལ་ལས་ཀ་ཚོགས་སུ་ཡོད། Oh my god. དོང་ད་ད་ཐ་ཡ། ལོ་ཀལ་དོ་ཕིལ་ལེ་ཇོ་ལོ་ཀལ་ཕིལ་ལེ་ར་ཨིང་ཤེ་དེ་ལ་ཡོད་དུ་ཨན་ལེས་ཁྱམ་ང་འགྲོ་ན་མ་དོ་ཡ། སོ་ད་ང་ད་ད་ལ་ས་དན་ཡ་ད་སེ་བའི་ལྗང་གུ་ཡོང་ང་འགྲོ་ཡོད་དགོང་དག་ང་འཐེན་ཐུག་སོ་ཡ་པ། ད་ང་མི་ནང་འགྲོ་ནི་རྗེས་ལ་འགྲོ་ག་བསམ་སྟ། ཁ་ལག་ངེར་བཟོས་ཤ་ན་ཟ་ཡ་ཡོད་ར་ཤར་ཤར་ཟ་ཅི་ནས། ཨ་ནི་ད་ང་ད་རིང་ཡ་ཉོ་མ་ཉོ་བའི་ཆེད་དང་མི་ད་ཀ་ལཱས་གཅིག་བྱེད་ངེས་དྲུག་ད་ཨེག་ཊི་བི་ཊི་འབྱོར་ད་རི་ཛལ་ཕྱིན་པ་ཆུ་ཚོད་1་བྱེད་དོ། ཁོ་ཚོ་ཆུ་ཚོད་2་བྱེད་འགྲོ་ན་ཆུ་ཚོད་1་བྱེད་ཡང་ང་རྗེས་ལ་ག་ན་ང་སྒོ་ནས་ནས་ནས་ད་ཨེ་ཌི་རེ་སི་རག་ར་ད་ངའི་ཡ་ནང་འགྲམ་ཁུར་དང་འོ་ང་ཡ་ཕ་གི་ཨལ་ཊི་ཌོ་མ་སེ་ལང་ཀ་ཧོ་ད་རང་སྐར་མ་གོང་མ་ངན་སྐར་མ་1་མ་གཏོགས་མ་གི་མུ་ཡོད་གྲས་ཅེས་མཐོང་ཡོད་མ་རེད་ད། སོ་ཡག་པོ་བྱུང་སོ། འོ་དེ་ང་གཟའ་སྤེན་པ་ལ་ར་འདུག་ནས་ཡོད་ཡོད། གཟའ་པ་སངས་ལ་ང་ཚོ་ཚ་ག་ལ་ང་རང་གཉིས་ཡང་ཨོན་ལའིན་ལ་ལས་ཀ་བྱེད་ག་ལ་ལས་ཡ་ལས་ཀ་བྱེད་མ་རེད་ད་ཡ། ང་རང་གཉིས་འཁྱམ་ག་འདྲེ་ག་ལ་སི་ཏེ་ཤི་ལ་འདྲེ་རེད། སོ་ཡ་སེམས་པ་སྐྱིད་རོ་ཤི་ཏུ། ཡིན་ནའི་ད་ལས་ཀ་ཚ་བ་དང་ནམ་ས་ག་བྱེད་ག་ལ་བྱེད་ག་ལ་མོ་ང་དྲི་བ་དྲིས་དེ་ར་ང་མང་ང་འདི་བྱེད་ཨོ་ང་ག་བྱེད་ག་ལ་མོ་ཁྱོད་ག་བྱེད་འགྲོ་ལ་ར། ཨ་ནི་ཡ་ཌའི་རེག་རམ་ལ་འགྲོ་ཤ་ཉེ་ལ་འགྲོ། དེ་དུས་ཚང་མ་བཟོས་བཏུང་། ལྟད་མོ་ཏེས་ལྟ་སྒྲུང་དེབ་ཏེས་ཀློག་ཨ་ནི་སློབ་གྲྭ་ག་པྲོ་ཇེག་དེ་ཕར་ཏེས་བྱེད་ཀྱི་ཅིག་བྱེད་ཤ་ཡིན་སོང་ང་དུས་ཚོད་ཁྱོག་འགྲོ་ར། ད་འདི་ཡ་ཏེས་ཅིག་མེན་འགྲོ་ཕྱིན་སར། ད་འདི་མ་ད་འདི་འགྲོ་གི་རེད་རྒྱ་གར་སོང་ང་ཕར་རམ་ལ་ཨེ་རི་ཡ་ལི་ར། ཨ་ཡོ་ཡ་ད། ཉི་མ་བཞུགས་འདུག་རྒྱ་བ། མི་ཚང་མ་མཛེས་ཏོག་གོ་ཊུ་རི་སི་ཊི་འགྲོ་དེ་ད་དེ་ལོ་ཀལ་མི་འགྲོ་དེ་ཨེ་ཞོ། ཨ་ཡོ་ཡ་ཁྱོད་ཚོ་འདི་ལ་ལ་འདི་ཨོ་ཤང་འགྲོ་འདུག་ང་འདི་ཨོ་ཤང་ཡིན་ཤ་ཚི་ནས་ནས་ཨོ་ཤང་ཡིན་ས་མ་རེད་ཡང་། ད་དེ་རམ་ལ་ལང་ཀ་སླེབས་སོང་ང་དེ་ཁར་ཐུག་འགྲོ་གི་ཡོད་ཡ། དེ་རྒྱ་གར་ཨེ་རི་ཡ་འདི་སྐད་ཆ་ད་ཊུ་རི་སི་ཊི་དེ་ད་རེད་ད་མང་ཆེ་རྒྱ་གར་མང་ཤོས་མཐོང་ས་འགྲོ་རེད་ད་ནང་། ད་རྒྱ་གར་ཨེ་རི་ཡ་ལང་ཀ་དཔེ་ཞིག་ནང་ཚོ་ད་ཉིན་ལོ་ལ་ས། ང་ཚོ་རུམ་ཨེ་རི་ཡ་འདི་ཨེ་རི་ཡ་ལ་བརླག་ར་རམ་ལ་ཨེ་རི་ཡ་ལ། ལང་ཀ་འགྲོ་ནས་རྟག་པར་ཞེས་བྱོ། དེ་ལས་ཐ་ནོ་ཡིན་སར། ཉ་འདྲེ་ད་ཚང་མ། དེ་སེ་བའི་དུ་ཐང་ང་ད་ད་དེ། འདི་ནི། ཅ་ན་ནག་པོ། ཨ་ནི་ད་ད་ཉོ་ཆ་རྒྱག་ཚེ་སྒོར་མོ་23 24་འགྲོ་ཤི་འགྲོ་སི་ཡོ། ཨ་ནི་ནང་ཉོ་ཆ་ཁ་རྒྱག་སྟོན། སྟོན་འོ་ཡ་རྒྱ་གར་ཨ་ཅི་ར་ནི་རེ་ཌི་མེཌ་ཁ་ཤས་ཤིག་ཉོས་ཡིན་བི་ཀོ་སི་ལའིཀ་ཕྱི་ལོགས་ཟ་ཁང་འགྲོ་རེད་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 ངས་ན་གོང་ཁེ་ཡོད་རེད་བསམ་སི་ཡོ། ཡ། Oh my god ད་ནང་ལས་སོ། ཚ་བ་ཞུ་ཞུ། ད་ངེད་ཀྱི་རེ་ཌི་མེཌ་གར་ཉོས་ལ་འོ། ནཱན་ཉོས་ནཱན། པི་ཛ། པི་ཛ་ལ་དེ། པ་རན་ཊ་ག་ར་ཤ་ཤ་མུ་ལི། མུ་ལི་གི་པ་རན་ཊ། And then some chips. དྷ་ནི་ཡ། ང་སེ་བའི་ལྗང་གུ་ད་རིང་ཉོས་མེད་ད། སང་ཉིན་ཉོས་བྱས། ད་རིང་འཐེན་ཐུག་ཟ་ཡང་པ་ནི་སེ་བའི་ལྗང་གུ་བཅོས་མ་སེ་བའི་ལྗང་གུ་དེ་ལ། ཨ་ནི་རེ་ཌི་མེཌ་ཁ་ལག་གཅིག་ཉིད་ཀྱི་པ་ལག་པ་ནི་ཉོས། ཨ་ཞེ་པོ། ཅ་ན་ཉོས་ཡིན་ཅ་ན་ནག་པོ་ར། ཨ་ནི་གཞན་པ་ག་རེ། གཞན་པ་ཚང་མ་མཉམ་པ་རེད་མཉམ་པ་ཡིན་མཉམ་པ་ག་རེ་ཡོད་མེད་སྟོན་བ་ར། ཨོ། པ་ལག་པ་ནིར་དེ་ལ་གཉིས་དང་50་རེད་ད། ཨ་ནི་དེ་ནེག་སི་གོང་ཆེ་ཁ་ལ་འགྲོ་ཤི། མུ་ལི་པ་རན་ཊ་སྒོར་མོ་495་དང་། ཨ་ནི་ནཱན་ཅིག་ད། སྒོར་མོ་395། གཞན་པ་ཚང་མ་སྒོར་མོ་1་འགྲོ་དང་། ཨ་ནི་དེ་རེད་ཤག་སོ། ཡ་ད་དེ་ཕི་རི་ཛར་སི་པེ་སི་དུ་ཤི་ཏོག་ད། ཨོ་སི་རེ་ཅིག་དུས་ད་དུ་ཐ་ངས་ཅིག་ད་ང་དེ་རང་ཉིད་ད་འོ་ར། རུམ་མེད་རེ་ཅིག་ཡོད། ཁ་ལག་རྙིང་པ་ཡོད། འདྲ་པ་ན་ད་ཧྥི་རིས་བྱས་ནས་བཞག་ཤག་དེ་མ་ལ་མ་ཐོངས། ཨོ་ད་ངས་ཟ་ཉ་དེ་རང་ཉིད་ད་འོ་ར། འདི་དང་འདི་རང་ཉིད་འདི་འདྲ་པ་འདི་ག་ད་ཤ། ད་ངས་རྔན་པ་ག་རེ་ཉོས་མེད་ཚེ་འོ་ར་དང་པོ་ད་ངས་འདི་ཤི་ཏོ་འདི་ཉོས་ཡིན། ཟ་ཉ་ཐོག་ཅིག་ཞིམ་མདོག་འགྲོ་མཐོང་སོང་། ཨ་ནི་ཀུར་ཀུ་རེ་ཉོས་ཡིན། འདི་དེ་ཁ་ལ་ཞི་ཅང་རྔན་པ་རོ་ཇ་འོང་དུ་འགྲོ་འདི་རེད། འདི་ནེག་སི་སོ་ལིཌ་མ་སྟི། ཨ་ནི་ལེས་གཉིས་ཉོས་ཡིན། ཨ་ནི་ཡོད་ཡ་མ་སོ་ལ་ང་གི་མ་ལས་ར་ང་ཕར་མ་སི་ནང་ལོགས་ལ་འཛུལ་ཡིན། ཨ་ནི་ཨོ་ཤང་རོ་ཤི་ད་སོང་ང་གཉིས་སུ་ན་འཛུལ་ཡིན། ང་འདི་སྣ་ཁུག་ལ་འདི་ཁ་ལ་བྷ་ལེང་ཀེཊ་སི་ཀུ་ཝེར་སི་ཊི་ཀར་འགྲོ་ཇི་ཡང་འོང་འདི་སྡོད་ཚེ་ག་འགྲོ་དེ་ཚང་མ་ལ་མཱ་སི་འདུག་ཡོད། སྣ་ཁུག་ཅི་མི་འདུག་དེ་མ་ཧ་ར་གོ་ཆ་ཇ་ཅ་ལ་འགྲོ་ཡོད་ད་འགྲོ་ཡོད། ནོ་སི་ཊི་རིབ་ཡོད། ནོ་སི་ཊི་རིབ་འགྲོ་དེ་ཡོད་ལ་འགྲོ་དེ་ཡོད་ཅི་མཐོང་ཡ་མི་འདུག་ཁ་ལན་ལ་སང་ཁ་སང་བྷ་ལེང་ཀེཊ་སི་འགྲོ་སྐྱོད་དུ་ལ་ར་ཧ་མ་སོ་དང་པོ་དེ་ཚང་མ་བཟོས་ཟེར་ཞུ་གི་སོ་ཡིན་ད་སེམས་པ་སྐྱིད་པོ་མི་འདུག་ཡ་ད་གདོང་པ་ད་འགྲིག་འདུག་ད་ཚང་ན་དེ་སང་ད་སྣ་ཁུག་དེ་ས་ཡི་དེ་དེར་ད། ཨ་ནི་ད་སང་ཉིན་ཡ་པི་ལེ་ནིང་བི་ཞོ་འདྲ་རེ་ཡ་བི་ལོག་ཡག་པོ་བཟོས་ཐུབ་ཡོད་མེད་ཧ་མ་སོང་། ཨ་ནི་སོ་ངེད་ཀྱི་མུག་པང་འདི་ངེད་ཀྱི་ཨེ་ཌིཊ་བྱེད་ཆེ་བོ་བསམ་སང་ཉིན་ཁ་སང་བཟོས་ཡིན་ལ་སང་མེ་བི་སང་ཉིན་བི་རོ་རོ་མེད་ན་ངེད་ཁྱོད་ཚོ་འོང་ཆེད་ལྟ་བ་བསམ་སོང་། ཨ་ནི་འདི་ནེག་སི་གནངས་ཉིན་ང་ཧ་མ་སང་གཅིག་ཤི་ན་ཀོ་རི་ཡ་ག་ཅིག་སི་ཀིན་ཀེར་འགྲོ་ཞིག་འགྲོ་གོ་བསམ་སོང་། དེ་ལ་ཀོ་རི་ཡ་ལ་ང་ཚོ་ཊི་རིཊ་མེན་ཊི་ག་འདྲ་ཅིག་ཡོང་འགྲོ་ཚོང་ཁང་ཅིག་འདུག་ད་གོང་ག་ཚོད་མེད་ཧ་མ་སང་མིག་རོ་ཞིག་ལྟ་བ་བསམ་སོང་། ཨ་ནི་འདི་རྗེས་ལ། ནེག་སི་བདུན་ཕྲག་ང་འགྲོ་ཡ་རེད་ལས་ང་ཊི་ཀེ་ཊི་ཏོ་ཚང་མ་བྱས་ཚར་ཡིན། འདི་གི་ནེག་སི་གོ་ནས་ས་ཆ་གཞན་པ་ཅིག་ལ་ནོ་ཧོན་དེ་རེད། ནེག་སི་དེ་ཡང་ངས་ཏེས་དེ་ཡིན་ར་ཡང་གཞན་པ་ཅིག་ལ་ཡང་ས་ཆ་གཞན་པ་འགྲོ་ཡ་རེད། འདི་གཟའ་པ་སངས་ལ་ཕལ་ཆེར་ལ་ས་ང་བུ་མོ་དེ་མདོ་ས་ཆ་གཞན་པ་ཅིག་ལ་འགྲོ་ཡ་ཡིན། ཨ་ནི་དེ་ཡང་གཟའ་སྤེན་པ་ལ་ས་ངའི་ནང་གི་འགྲམ་དེ་ར་ང་ཨ་ནི་ད་སོ་སོ་པི་ལེ་ནིང་འགྲིག་དེ་ར་སྙིང་རྗེ་པེ་ཕོར་ཅུ་ནེཊ་དང་གྷི་རེཊ་ཕུལ་ལ་ཀི་ཊུ་ཕི་ལི་ག་ལ་ན། ད་འཛམ་གླིང་ནང་ལོགས་ལ་ཡང་ང་ཚོ་ད་སྐྱིད་པོ་བྱས་ཏེ་ཉི་མ་ཞོགས་ཀས་ཡ་མིག་ཡ་ད་ང་ཡོད་རེད། ཉི་མ་དྲོ་ཡ་ཡོད་རེད། ག་དྲོ་ནས་ལྷོད་ལྷོད་བྱས་ནས་ནང་ཉལ་ནས་རེད། ཉལ་ས་ནས་ཡོད་གྲོད་ཁོག་ནས་ཁ་ལག་རྒྱག་རྒྱག་ཟ་ཡ་འདུག་ཡ། ཨ་ནི་འཛམ་གླིང་གི་ནང་ལོགས་ལ་མི་ཁ་ཤས་ཡིན་ཅེ་ད་དམག་ཚོགས་བསྡད་ཡོད་ར། ཨ་ནི་ད་འདི་ནིའུ་སི་གོ་བསྡད་ན་ཡང་ཞེད་སྣང་བའི་ཚ་བོ་འདུག་སོ་སོ་སེམས་པ་སྐྱིད་པོ་མེད་སྐྱོ་བྱ་ཡི་འདུག་དངངས་སྐྲག་སྐྱེ་ཡི་འདུག་ཧ་བས་ད་ལའིཀ་དམག་ཆེན་འདི་ཡུ་རོབ་ལ་ཡོད་དུས་ཡང་སྔོན་མ་ད་ཁ་ལ་བར་ང་ཚོ་ཧྥ་རན་སི་འགྲོ་ཡིན་ནའི་རེད། ཡུ་རོབ་འདི་ད་དམག་ཚོགས་དུས་ད་མེད་འགྲོ་ར། ཨ་ནི་པོ་སི་བལ་ཡོད་ར་ལས་ཀྱང་སྒོ་ནས་གལ་སྲིད་དམག་ཆེན་གསུམ་པ་རོ་ལངས་པ་ཡིན་ན་པོ་སི་བལ་ཡོད་ར་ན་ཡང་དེ་སེམས་པ་དངངས་སྐྲག་གིས་ལའིཀ་སོ་སོ་ཕིའུ་ཅར་དུ་མ་མཐོང་ཡ་ཀྱང་། ཡིན་ནའི་སི་ཊིལ་ལའིཀ་གོང་ཕྱིན་ན་ང་ཏེས་མ་ལྟ་ཡ་ཊ་རའི་བྱེད་ཀྱི་ནས་ང་ཚོ་ག་ཚོད་མ་ལྟ་ན་ཡིན་ཅེ་ཧ་ད་གོ་བ་གོ་ར་འཛམ་གླིང་ལ་ཁ་ཆེ་དུ་ན་ཁ་ཚང་དེ་དེ་ཆེ་དོ་ཧ་ལོ་རེད། ད་ལྟ་ཁོང་རང་ཚོ་ཨེ་རི་ཡ་སེཕ་ས་ཤི་ཇོ་ར་ག་ཛ་འོང་ཚོ་ཨེན་ག་ཛ་ར་ཁ་ར་ར་ཧྥ་ལ་དེ་ཨེ་རི་ཡ་ཏེས་ཅིག་སེཕ་འགྲོ་ར་ཡིན་དུས་ཁོང་ཚོ་པ་ལི་སི་ཐན་གྱི་པ་ལི་སི་ཐན་མ་པ་ལི་སི་ཐན་ནང་ལོགས་ལ་ཨེ་རི་ཡ་དེ་ར་ནི་ཁོང་ཚོ་ཨི་ཟི་རལ་གྱི་བོམ་རྒྱག་དོ། སོ་ཨེན་འགྲོ་གོ་དུས་ཏེ་སེམས་པ་ཡིན་ཅེ་ཡང་སྐྱོ་ཉེ་རོ་བྱེད་འདུག་ཁ་ལ་ན། སྤུ་གུ་ཡ་ཆུང་ཆུང་ཌི་ཛར་ཕོར་ཆགས་པོ་མ་རེད་ཡ། ཡ་ཧེད་ཁ་ཤས་ཅིག་གི་དོན་དག་ལ་ཡ་ཅིག་ཅིག་འགྲིག་མ་སོང་འགྲིག་མ་སོང་མི་གང་ག་མྱང་ཡ་ཇོ། སོ་དེ་ཚོ་མཐོང་ར་ཨ་ནི་སེམས་པ་ཏེ་སྐྱོ་ཉེ་རོ་བྱེད་སི་ཡ། ཨ་ནི་སེམས་པ་སྐྱོ་དུས་བསམ་པ་དེ་ལ་ནམ་སང་ང་ཚོ་གྷི་རེཊ་ཕུལ་དེ་ཕོར་ཅུ་ནེཊ་དེ་ང་ཚོ་གི་རྟག་པར་ཡ་གྷི་རན་ཊེཌ་ནས་བཞག་ཡ་སང་ཉིན་ལ་ང་ཡིན་རང་གནངས་ཉིན་ད་དཔེར་ན་ང་འགྲོ་ད་ཊི་ཀེ་ཊི་ཏོ་ཚང་མ་བྱེད་ས་ཡོད་ད་ཉི་མ་ཡོད་ཤ་རྩེ་ཡ་བྱས་ད་ཁོང་ཚོ་རོ་ཡིན་ན་ཉི་མ་ཡོད་ཡ་དེ་ཡིན་བྱས་ཡ་དཔེ་དངངས་སྐྲག་འགྲོ་ཡོད་རང་། སོ་ལ་ཀི་བི་ཕིལ་ལི་འདུག་སོ་ཁྱོད་ཚོ་ཚང་མ་ཨ་ཅི་སྨོན་ལམ་ནང་ཁོང་ཚོ་ཚང་མ་སྨོན་ལམ་དྲང་རོགས་གྱིས་ཡ། ད་ང་ཏེས་ཅིག་དེ་ཡ་ཁ་ལག་ད་ན་གྲོགས་རྣམས་ཚོ་གཏོང་མི་ཅིབ་ཏེས་ས་ལྟད་མོ་ལྟ་ཡི་དེ་ཡིན་ཕྱིན་ན་ནི་ཁ་ལག་བཟོ་འགྲོ་ར། ངའི་ཐེན་ཐོ་དེ་སིམ་པལ་ཆུ་ནང་ཚྭ་ཆི་ལུ་ཨ་ཊ་དེ་སྐྱོ་དྷ་ནི་ཡ་ད་ཡིན། ད་དེ་ཏེས་ཅིག་ཁྱོད་ར་དེ་ན་ད་ནི་དྷ་ནི་ཡ་གང་ཐེ་བ་ཅི་ད་རེ་ཡོང་བ་ཡིན། ཞིམ་པོ། ཨོ་ད་ཆུ་ཚོད་5་དང་ཕྱེད་ཀ་རེད་ཤག་ཨ་ནི་ཡང་ཁ་རང་ཅིག་ཌི་ནར་དེ་ཟ་ཤ་ཡིན་མ་ར། ཌི་ནར་ལ་གྲོད་ཁོག་ཏེས་ད་འབོད་དུ་དུ་དང་ཆེན་ཉུང་ཉུང་བཟོས་སྐད་ཆར་ཨ་ཊ་ཐང་དོད་ལྷག་སོང་ཡ། ཨ་ནི་ད་རིང་ཨ་ཊ་ཕི་རིཇ་ནང་བཏང་ཞིང་ཡང་ལབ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 ་བྱས་ཡི་དང་། ཚ་བ་ཡོད་ར། ཨ་ནི་ངས་སིམ་པལ་དཔེ་རེད་ཡ་ཡིན་ནའི་ལའིཀ་ང་ཡོད་ཞིམ་པོ་ད་ཁྱོད་ཚོ་ཤ་ཟ་དེ་ངས་ཚོ་ཡང་ངས་ཝེཇ་ཁ་ལག་གྲོགས་ད་ར་ཝེཇ་རེད་དོ་སིམ་པལ་རེད་དོ་ལབ་ཡ་ཅོ་ཁ་ལ་ཁྱོད་ཚོ་ཨེགས་པེག་ཕེ་ག་བྱས་ཅོ། ང་རང་ཡང་ཐེན་འདུག་ཞིམ་དྲགས་ཆགས་སོང་། ད་དེ་ངས་སི་ཝེ་ཏེས་ཅིག་ད་ར། Oh my gosh. དང་པོ་སི་ཝེ་མེད་ག་ཅོ། Good. ངའི་ཚ་བོ་དང་ང་དེ་ཞིག་གྲང་མོ་བཟོས་ཡིན། ང་ཚ་བོ་ཚ་རྐྱང་བཏུང་བཏུང་མོ་འདུག་ཡ། ཁ་ཚ་མོ་ཚ་ཡི་འདུག་ཁ་ལ་ཚ་བོ་ཚ་བཏུང་རང་ང་འདི་བྱེད་ད། གང་ཅེ་ལེ་ཅིག་ཅེ་ལེ་ཁ་ལེ་གང་ཁ་ཤ་ཅིག་ཡ། འོ་འདི་ཚ་བོ་ཚ་ཆ་ར་ནི་པགས་པ་ཕིང་ངེ་འགྲོ་བྱེད་ད། སོ། ད་འདི་དེ་ང་ས་དེ་ངའི་ཏེས་ནང་ལ་ལྟད་མོ་ལྟ་ནས་འགྲོ་བར་ལྷ་ཡ་ཅིག་ཨ། ཨ་ནི་ས་དེ་ངའི་secret ingredient ད་དེ་ད་ད་རིང་ལཱསི་ལ་ལི་ར་ན་ར་ལཱསི་ཨེ་པི་སོཌ་རེད། Oh my gosh. འོ་འདི་ད་ད་ད་ལས་རྒྱུ་རེད་ཤག་ཨ་དེ་བོ་ཤམ་པ་དེ་བས་ད་ག་འགྲོ་ཡིན་སོ་ཡ། ཨ་ནི་ད་ད་གཟུགས་པོ་བཀྲུས་ཚང་མ་ཕྱིན་ཡ། སྐྱིད་ཐལ་བྱུང་ས་ཐང་གི་ནས་ཡ། གཟུགས་པོ་བཀྲུ་གོ་བཀྲུ་གོ་བསམ་ར་གཟུགས་པོ་བཀྲུས་ཉོ་བས་ཇོ། ག་ལ་ན་ང་ཁ་ལག་ཟ་ཚང་མ་ཕྱིན་ས་འདི་ནས་ཟ་འདི་ལྟད་མོ་འདི་ལྟ་ཡིན་ད་ཆུ་ཚོད་6་དང་ཕྱེད་ཀ་ཡིན་ན། 6་དང་ཕྱེད་ཀ་ལ་ང་ད་ལྟད་མོ་ལྟ་ཡི་དེ་ང་མིག་ཨེ་འགྲོ་གོར་བྱེད་ཨེ་འགྲོ་གོར་ཨེ་འགྲོ་གོར་བྱེད་ན་ང་སབ་ཊའི་ཊལ་ཀློག་ར་ལས་ཇོ་རྒྱ་གར་སྐད་ནི་ཨམ་ཅོག་གོ་ར། ཨ་ད་ག་སེ་ར་ནི་ཆུ་ཚོད་1་ག་ལམ་འགྲིག་ནས་ཉལ་ག་ཕྱིན་ད་ཁ་ཆུ་ཚོད་2་ཉལ་ཤི་ཡ། ཨ་ནི། གཉིད་སད་ར། ད་ང་ནི་ཡ་ཡ་སང་ཉིན་ཉི་མ་ནེག་སི་ཌེ་བསམ་ནས་ཀྱེ། ལེཊ་ཆ་ཡི་མི་འདུག་ལས་ཀ་བསམ་མེད་ཅིག་ནམ་བསྟན་ད་ཨ། དྲན་པ་བརྗེད་ཡོད་ཅོ། ཡ་གཉིད་ལ་སྐྱིད་པོ་ཤོར་ཡོད་ཅོ། སོ་ཡ་ད་ང་ཉལ་གོ་བསམ་སོང་ཡ། ད་ད་ངའི་བོའི་ཕྲེན་ཌི་སྐར་མ་ག་ཚོད་ཅིག་ལ་ཕོན་ལི་ད་ཁོམ་དེ་སྐད་བཤད་ན་ཉལ་ཡོད་ད། ཨ་ཡ་ཐང་ཞུ་ཆེ་སྐད་ད་རིང་གང་ཞིག་ག་ཕྱིན་ན་ནི། ལས་ཀ་ཆེ་མེད་ཨ་ལ་ཡ་ད་ང་ཆེ་སོ་ལ་དེ་ཡ་ཅོ། སོ་ཡ་ད་ང་ད་ལྟ་ཨེ་ཌིཊ་ཀམ་པི་ལིཊ་བྱེད་ཡ་ཡིན། ཨ་ནི་ཨབ་ལོཌ་བྱེད་བྱེད་རན་སེ་ཁྱོད་ཚོ་ད་ལྟ་ལྟ་ཡོད་ར། ང་རོ་ཡིན་ན་རྟག་པར་མཚན་ལ་ཨབ་ལོཌ་བྱེད་ཨ་ནི་ཤེ་ཌུལ་སྒྲིག་ག་ཡོད་ར། སང་ཉིན་ཆེད་དུ་སྒྲིག་བྱེད་ཡ་ཡོད། འོ་འདི་རང་རེད། ངས་ཨ་ཅི་ད་རིང་ང་ཅི་ཊའིམ་ཁ་ལང་ཨེ་ཌིཊ་བྱེད་བི་ཌིའོ་གཉིས་ཡོད། གཅིག་ང་ཁྱོད་ཚོ་ཡ་རྗེས་ལ་ལྟ་གོ་བསམ་སོང་ཡ། ད་ཤེ་ཌུལ་ལོགས་ཀ་ཆེད་དུ་རེད། སོ་འོན་ཆེ་ནས་ཤེ་ཌུལ་ལོགས་ཀ་ལ་ཊའི་མིང་པ་བི་སྒྲིག་གོ་ར། ཨ་ནི་ང་སང་ཉིན་ང་དེ་མུག་པང་ཨེ་ཌིཊ་བྱེད་དང་མུག་པང་ཨེ་ཌིཊ་བྱས་ཏེ་ཉོབ་སྟེ་ཁ་ན་ན་བི་ཌིའོ་དཔེ་རིང་པོ་རང་ང་བོད་ཅག་སིང་པོ་རང་ང་ཧ་གོ་ཡོད། ཀེམ་ར་ཚུ་བཏང་ཨེ། འོན་ཕྱིན་ཁ་སང་ཁྱོད་ཚོ་ཡ་ངེད་ཀྱི་ཕོན་ན་རང་རྒྱ་དེ་ཁ་ན་ན་མུག་པང་ཨེ་ཌིཊ་མ་ཚར་བ་དེ་ངའི་ཀེམ་ར་ཨ་ན་སི་ཊོ་རེཇ་ཅིག་ཡ་ཕུལ་འགྲོ་དེ་དེར་ཆུ་ལོ་ཁྱི་ནས་ཆོ་ཡོད་མ་རེད་ཡ། སི་ཊོ་རེཇ་ངེད་ནས་མང་དྲགས་ཟ་ཚར་ཡ་ར། འོན་ཕྱིན་ནས་ང་ཁ་སང་ནས་ཨེས་ཌི་ཀར་ཌི་གསར་པ་ཞིག་ཉོས་ཉོ་བསམ་སོང་། ང་ཨེས་ཌི་ཀར་ཌི་ཡ་རྒྱ་གར་ནས་གཅིག་ཉོས་རྒྱུ་ཞིག་ཏོ། འོན་འདི་བརླག་ཚར་འོང་མ། ཁ་སང་ངེད་ཀྱི་བར་ཐ་ཌེ་ཉི་མ་དེ་ལ་ཡང་ངེད་ཀྱི་གཞས་འཁྲབ་སྐྱོར་བི་ཌིའོ་རུ་མང་པོ་བཟོས་ཡོད་ད། རྗེས་ལ་ད་ངས་ཨེས་ཌི་ཀར་ཌི་ཁ་ལེན་ན་གཅིག་གིས་ཚུར་པཱས་བཏང་བ་ལ། ངེད་ཀྱི་འདྲེན་འདི་ལག་པ་གང་ཞིག་གཟབ་གཟབ་ཚར་ར་ནས་ཡང་མིས་པི་ལེས་ཆ་ན་བརླག་ཡིན་ན་གང་ཞིག་ཨེས་ཌི་ཀར་ཌི་མཐོང་ཨེ་མི་དེ་ན་གཞས་ཡོད་རྒྱུ་ད་ཚང་མ་ཡོད་རེད་ཡ། ཨ་ཡོ་ཡ་ད་འོ་འདི་རང་རེད། ཡང་ནི། ད་ལྟ་བར་དུ་བི་ཌིའོ་གཟིགས་པ་ལ་ཐུགས་རྗེ་གནང་ནི། ཡང་ཞིང་མ་ཐག་པ་བརྙན་ཐུང་ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས་རྒྱབ་སྐྱོར་བྱེད་པ་དེ་ལ། ཨ་ནི་ཡ་ད་ང་རང་ཌེ་ལི་ཅེ་ལེན་ཇི་འགྲོ་ཆེད་ལ་སྐྱིད་ཡིན་ཅེས་འདུག་ཁ་ལ་ན་ཉི་མ་ཨེཊ་ལིསཊ་ག་ཀུ་ཤི་འགྲོ་མེད་ན་ཁྱོད་ཚོ་མཉམ་དུ་སྐད་བཞིན་བསྡད་དོ་ར། ཨ་ནི་ད་ག་རང་རེད། ཨ་ཡ་མེ་བི་ང་རྗེས་ལ་ཡ་ད་ཁྱོད་ཚོ་ལ་ཡང་ཉན་ཉན་གྲུ་མི་འདུག་ད་ག་པོཌ་ཀ་སི་ཊི་ལ་ན་ད་པོཌ་ཀ་སི་ཊི་ད་མ་རེད་ཡིན་ནས་ལའིཀ་ཊོ་པིག་ཅིག་ནས་ལ་འདི་ག་ལ་སྐད་ཆ་བཤད་དགོས་རོ་བསམ། ལའིཀ་ཧ་མ་སྟ་ང་ཡང་སྔོན་མ་ནས་འདི་རོ་ག་ལ་ཊོ་པིག་འགྲོ་ཅིག་ཟིན་ར་ནི་འདི་བཞིན་སྐད་ཤིང་ངེ་པེ་གྲུ་འདུག་ད། ཨ་སོ་སོ་བ་ཅིག་ཡུ་ཊུབ་པར་ད་ཨིན་ཆིན་ཚོ་ཤི་ད་ར་ལེ། ཁོང་ཚོས་ཏག་ཏག་འདྲ་བཟོས་ལེ་ར་ནི་ཉན་ར་པེ་སྐྱིའུ་དེ་ཡ་ཡང་ཁྱོད་ཚོ་ཉན་དགོས་མེད་ཧ་མ་སྟ་སྐད་བཤད་དེ་རྒྱུ་ཉན། ང་ཡིན་ན་ཌིབ་ཊོག་པེ་དགོས་ཡོད་ཡ། སོ་ཡ་ད་ག་སེ་རེད། ངས་ཡང་ཁྲོ་ན་ཀ་མེན་ན་བྲིས་ཤོག་ཁྱོད་རང་ཚོ་ཊོ་པིག་ག་འགྲོ་བ་ལ་ང་ལག་པ་འཆང་ནས་སྐད་བཤད་ག་ནི་པོའིནཊ་ཨོཕ་བིའུ་ཡིན་ནའི་རེད། འདི་ག་ལ་ངེད་ཀྱི་ཚང་མ་བྱེད་འོ་ར། ཡ་till then take care. སང་ཉིན་མཇལ་ཡོང་། Bye, love you.